Family from Switzerland. Hope you guys enjoy it. ཁྱེད་རང་ཁྱོད་ཀེམ་ར་སའིཌ་ནས་འདི་བྱས་ང་ཚོ་འགྲོ་ཤར་དང་ཕྱིན་པ་ཡག་པོ་ང་མཐོང་མི་འདུག་ཇོ་ཁོ་ཁྱོད་ཀྱི་ཉལ་བསྡད་ཡོད་ར། པ་ལ་ག་ག་ཀེམ་ར་མར་ཉལ་དང་མར་ཉལ་དང་ཀེམ་ར་མར་ཉལ་དང་། འོ་འདུག་སེ་ཉལ་དང་ང་མཇིང་པ་ན་སི། མཇིང་པ་ན་སི། ཨ་བུ་ག་ག་ཡོད་ཨ་མ། ག་ག་དེ་ཡིན་ལབ་མེད་དེ་ག་ས་ཁོ་བ་ཞིག་དུ་མར་རིག་པ་ང་ཁོ་ན་ར་མ་སི། ཤི་ན། མོ་ཡོད་དུས་དུ་ད་མོ་མོ་རང་མོ་རང་ཡོད་ཡ། ཀེམ་ར་ལ་འཐོམ་བསྡད་ཤི་ར་ཁོ་བ་གིན་ཁྱི་ཡོད་མ་ར། ཁོ་ག་གོ་ས་འགྲོ་ད་བསྡད་ཡི་མི་འདུག་ཡོ། ད་ངས་མཇིང་པ་ཨ་མ་གུ་རེ་གར་སྐྱོ་འགྲོ་ཆ། ཁ་ས་དེ། ཁ་ལ་ག་ག་ལ་ངས་ཕོན་བཏང་ལེན་པ་ཡ་མོ་བཏང་བཏང་མ་སི་ཡོ། ཁ་ཅི་ནི། ཁོ་ད་ལྟ་སྐད་ཤེས་མི་འདུག་སྙིང་རྗེ་དེ་བདེ་ཐང་ཁ་ཐུང་དང་རྐང་པ་ད་དང་རྐང་པ་སྙིང་རྗེ་བདེ་ཐང་ཐུང་དང་། ཧེ་ཧེ་ཧེ། སྙིང་རྗེ་རྐང་པ་ད་དང་རྐང་པ་བདེ་ཐང་ད་དང་ཁོ་དེ་ཁྱད་པར་འགྲོ་ཁྱད་པར་འགྲོ་ཐུང་གུ་དེ། ཐུང་མོ་ཁ་ཅི་ནི་ཁ་ཅི་རེད་ཁ་ཅི་རེད། ཐུང་མོ་དེ། ཁ་ཅི་རེད་ལ། རྐང་པ་བདེ་ཐང་ད་དང་དེ་ས་ཁྱད་པར་ཐུང་གུ་རེད་ཁྱོད་ནམ་རྒྱུན་བརྩིས་ན། ཨོ་དེ་སུ་མ་རོགས་དེ་ཤ། དེ་དང་མ་འདྲ་དེ་ད། ཁོ་སྙིང་རྗེ། རྐང་པ་བདེ་བོ་མེད་ཀི་སྙིང་རྗེ། མ་རེད་ཟེར། མ་བ་གིན་ཁྱི་མི་འདུག་ཨ་ནི་མོ་གི་ང་ནི་ཡ་མ་འགྲོ་དུས་བ་གིན་ཁྱི་འོ་ར་ཡ་ངས་ནི་བ་གིན་ཁ་ཅན་ཁྱི་མེད་ལན་པ། ཨ་མ་ཀེ་ང་ཚོ་ཡ་ག་ག་ཕིམ་ལི་ཁ་ཅན་ཡོག་འགྲོ་སི་ར། རྩེད་མོ་རྩེ་ས་སྤུ་གུ་རྩེད་མོ་རྩེ་ས་འགྲོ་རྗེས་ཧོན་དེ་ལ་བཞག་འདུག་ཡ། སྤུ་གུ་མང་པོ་རྩེད་མོ་རྩེ་འདི་བསྡད་ཤར་ཁོ་ཧོན་དེ་ལ་བསྡད་ཡི་མི་འདུག་ཡ། འོ་དེ་ནི་མ་བལྟས་ཤིང་མོ་བོའི་སྐས་འཛེག་ཡར་རིང་པོ་ཅིག་དང་ཨོ་ཕིས་བི་རོ་འཛེག་ས་ཅིག་འོ་དེ་ནས་ཡར་འཛེག་ནས་ཡ། ཅིག་ལྟ་ར། ས་ཡི་གནས་ལེ་ཤི། འོ་ཡ་ཅིག་འགྲོ་ནི་ལན་ཁ་འགྲོ་ར། ཁོ་ཏག་ཏག་མ་ང་འདྲ་གི་ནི་ང་ཚོ་ལ་རྔམ། རྐང་པ་འདྲེ་ད་ཤོར་ར་འོ་ཤི་ག་ང་ད་སུ་སྤུ་ཚང་མ་ལངས་སོ་དུ་ཤ་ཡོད་བརྡབས་ཀི་ཨ་མ། གང་ཡོད་ནས་སྐྱེ་བོར་རྒྱ་ཤོད་འདི་ར། མོ་ཏག་ཏག་མ་ཐོན་ལས་མོ་ཡོད་ངོ་ཡོད་ད་ངོ་སྙིང་རྗེ། ཁོ་འདི་བཞིན་ད་ཁོ་ད་འཇམ་ཐིང་ངེ་འདི་འདིར་སྙིང་རྗེ། རྐང་པ་མ་རོ་འཆམ་དེ། ཨོ་རྐང་པ་སྙིང་རྗེ་སྨུག་དུས་ཤེ་ན་ཚོ་ཆ་ཤེ་ན་ད་ག་ཡི་མ་ར་གདོང་པ་ཨེ་ལིས་ཨོ་སི་གདོང་པ་ཁ་ཅིག་མ་སི། རྐང་པ་འདི་ལེགས་ཤ་ཚོ་སྨུག་དུས་པོ་རོ་ཤེ་ན་ཚོ་དུ་ཆ་སི་གདོང་པ་ཁ་ཅིག་མ་ར་ཏེ་ཐེང་གོར་ད་གདོང་པ་ཁ་ཅིག་མ་ས་ཡ། གཞན་པ་ད་གདོང་པ་དེ་ཆི་ག་ཅིག་ན་མ་པེ་སར། ཡ། ཡ་ཡ་ཤ་ད་པྲའི་ཝེཊ་ལ་གེ་ཤོ་ད། ཧའི། ཁོ་སྐས་འཛེག་སྒང་ལ་ཡར་འགྲོ་གི་རེད་ད་ཡར་མ་ཡར་འགྲོ་གི་རེད་སྐས་འཛེག་སྒང་ལ་འགྲོ། འོ་དེ་ཡིན་མི་འདུག་ར་ཨ་མ་གི་ཕྱི་མི་ཐང་པ་བཞི་རྒྱུགས་སོང་ཁོ་རྐུབ་ལ་ཡ། ཁོ་དེ་འདྲ་བྱེད་མི་འདུག་ར་བ་གིན་འགྲོ་ཡ་བསྡམས་ནས་བཞག་ཡ་ར། བ་གིན་མི་འདུག་ཡ་མོ་འདི་ག་ལ་བ་གིན་ཁྱི་མི་འདུག་ཁོ་དེ་རུ་མ་ཕྱིན་ཨ་མ་གི། དེ་ལ་ཁོ་མཆོང་གི་འདུག་འདི་སྙིང་རྗེ་པ་ལང་ལ་མཆོང་གི་འདུག་ཧོན་འགྲོ་སྐས་མཆོང་མེད་རེད་སོང་སྐས་འཛེག་སྒང་ལ་མཆོང་། དེ་ཀ་ཁོ་ད་དེ་ཨེ་འདྲ་མ་ཤི་པ་འདྲེ་མ་ཤི་སྦྱར་འདི་མི་འདུག་རྐང་པ་སྦྱར་འདི་མི་འདུག་སྙིང་རྗེ་སྨུག་ཏི་འདི་སྦྱར་ན་སྨུག་ཏི་འདི་ན་གི་ས་ར། སང་ཉིན་ནས་ཡར་མ་འགྲོ་དུས་དགའ་བ་མིན་གྱི་ལོ་ཁུ་སྙིང་རྗེ། ལ། 当然是下午回来嘛。 པ་ལ་ག་ག་ཁ་ལེ། ཡི་ཆུ་ཆུ་ཆུ་མ་ལེན་པས། ང་མ་རེད། 当然是下午回来。 ང་མ་རེད་ང་དེ། མི་དེ་སྐད་ཆ་དེ། ང་ལེ་ཁོང་ལ་སྐད་ཆ་དེ། ཡི་ཆུ་ཆུ་མ་ལེན་ས་ཀ་ར་རེད། ཁྱིམ་དུ་ཡག་པོ་མི་འདུག་ཟེར་ཁོ་གི། སྐད་ཆ་དེ་བཞག་ད་ག་ཚོད་འདི་ལེན་སའི་ལ་ཕོན་འགྲོ་བཏང་ད་རྒྱུ་མ་བཏང་བ་ཤི། མོ་མོ་ར་ཡི་ཆུ་ངུ་ཆུ་ངུ་སི་ར་ཡི་ཤི་འདི་ག་ཁྱོད་ནེམ་པེ་འགྲོ་ཀ་རྒྱུ་མ་བཏང་ལོ། ཀ་རྒྱུ་མ་བཏང་ལོ་ལེ། མོ་ལ་ཇི་ལ་ཕོན་ནང་ནས་ཀ་རྒྱུ་མ་བཏང་ལོ། ང་གའོ་ཀ་བཏང་རེད། ད་མོ་མོ་ར་ཡི་སེམས་ར་མོ་སྤུ་གུ་ཀ་ལི་དོ་སྤུ་གུ་ད། ངས་མོ་ལ་ཨ་ར་བ་གིན་ཁ་ཉིན་ཁྱི་མེད་ལེན་པ་མོ་མོ་རང་སྙིང་རྗེ་ཤི་མི་ཤི་ངུ་ཤི་མི་ཤི་ངུ། མོ་ཡ་ཡ་ངུ་ཡ་ཡ་ཁུ་གང་ལ་ད་མོ་ཤི་ཡ། མོ་པི་ཡོད་ངོ་ང་ད་ཡེ་ཤེས་ཀྱང་ཕུག་དང་མགོ་མགོ་ཨ་ཅོ་བར། 吃了面包，吃了，然后回来， 外面吃也是可以。 ཕྱི་ལ་ཁོ་རྐང་པ་ང་པར་གྱང་བཏང་ལོ། རྐང་པ་པར་ཡང་ཧ་ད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 ་རང་བསྟན་འོ་བསྟན་བ་གོ་དུང་པིན་བསྟན་བ། ད་ལྟ་མ་བསྟན་ལ་རྗེས་ལ་བསྟན་རྗེས་ལ་རྗེས་ལ་ཨ་ནི་མ་བསྟན། ག་ར་ཧ་ར། 吃饱就出去了，就可以了。然后回来再晚上我们家里吃。 ད་མོ་ལ་བཀའ་བཀྱོན་མ་གཏོང་ལོ། ག་ག་ཐུང་དུས་ད་ག་མ་བཀའ་བཀྱོན་མ་གཏོང་ལོ། 可以啊，可以啊，我们早一点出去啊。你叫我东西。 ད་ནི་འདི་བར་པི་ད་ཚང་མ་མ་པི་ད། ཨ་ནི་ཁོ་དེ་དང་ནི་ན་གི་ར་ནི། ཁ་ཁ་མ་རེད། ང་ཚོ་འདི་ལ་ཡོད་ལ་སོ་ཁོ་ན་གི་ར་ནི། 我要去，你叫那个老大摆 上。 那个。 你叫他打 blue sea。 ད་ལེ་ཤ་པི་ད། OK 啊。 ཉེན་རྟོག་པ་ཉེན་རྟོག་ཁྱིམ་ཚང་། 怎么了？怎么的？ Your wife so happy. Where? Your wife where? Zurich, Zurich. China. ཁ་ཆེ་མ་ཁ་ཆེ་མ་ཙི་མ་ཟེར་ད་ཙི་མ་ཟེར་གང་ག་ཆེ་མ། ཉེ་ད་ར་ཡར་ད་ཉེ་ད་ཀུན་ཙུ་སུམ་ཁྱིམ་ཚང་། འདི་ཤིག་འདི་ཤིག་འདི་ཤིག་འདི་གོ་ལ་འདི་གོ་ལ་འདི་ཤིག་འདི་ཤིག་ད་ཡ་ད་ཤ་བའི། རེ་ཤི་ཅེ་མ་དོང་ཉེ་ཅེ་ད། དོང་དོང་པར་འགྱུར་ས་ལེ་དང་གི་ཀི་རི། ཨ་ཡོ་ཡེ་ཅ། དུས་དུས། ཨ་ཡོ། དེ་མ་ཡག་པོ་ལབ་ས་ཁྱེད། པྲེང་ཚོ་ཞིག་སོ། ཉེ་བ་གོ་པུ་ལེ་དུ་སོ། འོ་དེ་ལ་ཡ་དེ་ལ་ཉན་ལ་ཕ་མ་ནི། དེ་སུ་མི་སྐད་ཤ་གོ་ལ་ས་ཡ། ད་ཁོང་ང་ཡོད་ལ་རིང་ ཡ། དེ་ལ་ས་ངས་ཀ་ཡུ་མ་བཏང་ལོ་ཉིན་རྗེས་ལ་ས། ཁ་ལེ་ཅི་ཨ་ཡེ་ལ་རིང་རྗེས། མ་དེ་མ་ན་ཁ་རེ་ཁ་ལ་ནི་བི་བི་དོ། ཨ་ཡོ་པྲེང་སག་སེས་ཆགས་སོང་། ཀ་ཀེ་པ་ནི་ཆ། ཚིག་དང་ང་དེ་ཚང་མ་ཡུ་ཊུབ་ནང་བླུག་ཡར་རྗེས་ལ། སེབ་བྱས་པ། སེབ་བྱས་རེ་བ་བྱས། རེ་བ་བྱས། ལ་ད་ནི། ཨེ་ཅོ། ཁ་ད་ཁོ་ར་འགྱུར་སྙིང་རྗེ། ཡ། ནམ་རྒྱུན་ནི་ཁོ་ཨ་བུ་ག་ག་ལ་འདི་ཨེ་འདི་ད་ཡ་སྙིང་རྗེ། ཡ། ཅ་ཅི་ཅི་གི་མ་ཅོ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 ་ངས་བྱས་མ། དེ་ལ་ཁོ་ཡ་རེ་ཤི་ཉག་བྱས་ཀ་མོ་དྲན་གི་དེ་བྱས། ཀ་མོ་ཁྱད་པར་དུ་ཐུག་པོ་དེ་ལ་ཁོ་འདུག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 ་སྙིང་རྗེ། ཨ་ཡ། དང་པོ་ཁོ་ར་ཕྱི་ལོ་ཞེ་དྲག་མ་འགྲོ་ལ་ཡོད་ར་ཡ། ད་འགྲོ་ད་སི་ལ་ར་ད་ཁོ་ཡོད་ཁོང་ཁྲོ་ཟ་ཡ་ད། ང་ཚོ་ཡོད་པྲེང་ཅི་ང་ལ་ལ་ད། ང་ད་ཁྱོད་ལ་ལ་ཡིད་ཆེས། ང་གར་ལ་འགོ་ཚུགས་མ་སི་པྲེང་ཅི་པྲེང་ཅི་ལ་ས་གང་གང་པྲེང་ཅི་ང་འགོ་ཚུགས་མ་སི། ངས་ལ་ན་ཁོ་ཞེ་དྲག་འགོ་ཚུགས་མ་ངས་ནམ་རྒྱུན་ཡ་གྱལ་མང་པོ་བྱེད་གོ་ར་ལས་ཀ་ནི་ཕོན་ལས་དུས། ཨ་ཡོ། ཁོ་ད་ང་ལ་གདོང་པ་སྐྱིད་པོ་འགྲོ་ཤེས་སི་ད་ར་ཡ་ང་ཞེ་ཞེ་ཇབ་ལབ་དེ་ན་མ་ལ་སི། ཡ་མོ་ཡ་མོ་ཅི་སི་རི་སི་ར་ཨེ་ཅོ། ཡ་ད་ང་འདི་རི་ཀོཌ་བྱེད་ར་ཨ་ནི་ད་ལྟ་ལའིབ་ནང་ལྟ་མཁན་མེད་མཁན་ཚོ་ལ་ང་རྗེས་ལ་ཡུ་ཊུབ་ནང་བླུག་ཡིན་ལྟ་རོགས་བྱེད་དུ་ར་དྲིན་པྲེང་སྙིང་རྗེ་བྱེད་སོང་། སོ། མ་སྤུ་བ་ལ་ར་ཕ་མ་རང་བཞིན་ཡ་སེམས་པ་དེ་ཆགས་ཡོད་ཡ་སྤུ་བ་ལ་པྲེང་ཡག་ཤོས། ཏག་ཏག་རོ་དེ། Yeah, and thank you, Laftinuma, for doing this. Do like, share, subscribe. Yeah. Share the subscribe. Like, share, comments, and subscribe. གཞན་པ་ཁྱེད་ལས་མེད། Thank you.